རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་13རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། འཇར་མ་ནི་གི་དཔོན་པོ་མཐོ་ཤོས་ཧྥེ་རེ་ཌིག་མར་སི་ཁོང་ཡིན་ན་རྒྱ་གར་ལ་ཨ་ནི་སྐོར་སྐྱོད་ཕེབས་ཤག་ད་དེ་ཡིན་ན་ཁོ་རང་ཨ་ནི་འཇར་མ་ནི་གི་ཆན་སི་ལར་ཟེར་འདུག་ག་དཔོན་པོ་མཐོ་ཤོས་དེ་གོ་གནས་སྒང་ལ་བཞུགས་པ་ནས་བྱས་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་སྐོར་སྐྱོད་ཕེབས་པ་དེ་ཐེངས་དང་པོ་ཆགས་བསྡད་ཤག་ཕེབས་ཡས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ཟླ་དང་པོའི་ཚེས་12ནས་ཚེས་13བར། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཨ་ནི་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་བྱས་ཡིན་ན་ཁོ་རང་ཨ་ནི་རྒྱ་གར་ལ་ཕེབས་ཤག་ཟེར་བ། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཨ་ནི་འཇར་མ་ནི་གི་ཆན་སི་ལར་ཁོང་གདན་འདྲེན་ཞུ་དགོས་ཡ་དེ་ཡིན་ན་རྒྱ་གར་དང་འཇར་མ་ནི་བར་ལ་འབྲེལ་ལམ་ཡག་པོ་ཅིག་བཟོ་ཡ་ཆེད་དུ་རེད་ཤག་དེ་ནས་འཇར་མ་ནི་གི་ཆན་སི་ལར་ཁོང་རྒྱ་གར་གྱི་སྲིད་བློན་མོ་དི་མཇལ་འཕྲད་གནང་རྗེས་ཡིན་ན་ཁོ་གཉིས་གཉིས་བར་དུ་གྲོས་མཐུན་མང་པོ་ཅིག་བཞག་ཤག་རེད་བ། དང་པོ་དེ་ཡིན་ན་རྒྱ་གར་དང་འཇར་མ་ནི་བར་དུ་གི་ཚོང་འབྲེལ་འབྱོར་བ་འོང་དེ་སྔར་ལས་ཡག་ག་ཅིག་བཟོ་ཡ་ཅིག་བྱས། དེ་ནང་བཞིན་གྱི་ཊེག་ནོ་ལོ་ཇི་བཟོ་རིག་པ་ད་ང་རང་ཚང་མས་མཁྱེན་ནང་བཞིན་འཇར་མ་ནི་དེ་ཆ་མཚོན་པ་ཡིན་ན་བཟོ་རིག་པའི་སྒང་ལ་ཧ་ཅང་གི་མཁས་པ་ཡོད་རྒྱུ་ཅིག་རེད་བ། བྱས་ཙང་དེ་ནང་བཞིན་གྱི་ཌི་ཕེན་སི་དམག་སྒར་བྱས་ཨ་ནི་སེ་ཀུ་རི་ཊི་བདེ་འཇགས་སྒང་བྱས། དེ་ནང་བཞིན་ཀི་ལིན་ཨེ་ནར་ཇི་ནུས་ཤུགས་གཙང་མ་ཡོད་རེད་བ། དེ་ནས་ཨེ་ཇུ་ཀེ་ཤན་སློབ་སྦྱོང་། མ་འོངས་པའི་ཨ་ནི་རྒྱ་གར་དང་འཇར་མ་ནི་བར་དུ་ལ་འབྲེལ་ལམ་ཧང་སང་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ཁོང་གདན་འདྲེན་ཞུས་ཤག་ཟེར་བ། འཇར་མ་ནི་དང་རྒྱ་གར་བར་དུ་ལ་གྲོས་མཐུན་19ཅིག་བཞག་ཡོད་རེད། ཨིན་སྐད་ནང་ཞུ་ན་19ཨེ་གྷི་རི་མེན་ཊི་ཟེར་འདུག་བ། དེ་ཚོ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཌི་ཕེན་སི་དམག་སྒར་བྱས། ཀི་རི་ཊི་ཀལ་ཊེག་ནོ་ལོ་ཇི་ཟེར་བ། དེ་རིང་ཁ་སང་བཟོ་རིག་པ་བྱས། ཚོང་བྱས། འོང་དེ་ཚོའི་སྒང་ལ་མཉམ་འབྲེལ་བྱས་ཆེད་དུ་ཨ་ནི་གྲོས་མཐུན་མི་འདྲ་བ་19ཅིག་བཞག་ཤག་འཇར་མ་ནི་གིས་ཨ་ནི་ཁྲིམས་གསར་པ་ཅིག་ག་རེ་བཟོས་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་གི་ལག་པའི་སྒང་ལ་པཱ་སི་པོར་ཊི་ཟེར་བ་རྒྱ་གར་གྱི་པཱ་སི་པོར་ཊི་ཡོད་པ་ཡིན་ན་འཇར་མ་ནི་ནང་ལོགས་ལ་འགྲོ་ཡ་ལ་ཨ་ནི་བི་ཟ་ཧྥི་རི་ཟེར་འདུག་བ། འོང་དེ་འདྲས་ཅིག་རིན་མེད་ཐོག་ནས་ཨ་ནི་འགྲོ་ཡ་འདུག་བྱས་རྗེས་རྒྱ་གར་དང་འཇར་མ་ནི་བར་དུ་ལ་མཛའ་བཤེས་མཚོན་ཡ་ཆེད་དུ་ཨ་ནི་རྒྱ་གར་གྱི་མི་སེར་དེ་ཚོ་འཇར་མ་ནི་ལ་འགྲོ་ཡ་ཡོད་རེད་ཟེར་སྲིད་ཇུས་གསར་པ་བཟོས་ཤག་ཨ་ནི་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། རྒྱ་གར་དང་འཇར་མ་ནི་བར་དུ་གི་དམག་སྒར་ལ་ཨ་ནི་མཉམ་འབྲེལ་ཅིག་བྱས་བྱས་རེད་བ། དམིགས་བསལ་གྱི་འཇར་མ་ནི་གི་དམག་མི་དེ་ཚོ་ཡིན་ན་རྒྱ་གར་ནང་སླེབས་རྗེས་རྒྱ་གར་གྱི་དམག་མི་ལ་སྦྱོང་བརྡར་སྤྲད་ཡ་བཅུག་པ། འོང་དེ་ཡིན་ན་ཁོ་གཉིས་གཉིས་བར་ལ་ཨ་ནི་གལ་སྲིད་དམག་བྱུང་བ་ཡིན་ནའི་ལས་མཉམ་དུ་མཉམ་འབྲེལ་བྱས་བཅུག་པ། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཀྱི་དེ་འདྲས་ཀྱི་གྲོས་མཐུན་བཞག་ཤག་དཔལ་འབྱོར་སྒང་དང་ཚོང་སྒང་ལ་ཨ་ནི་གྲོས་མཐུན་ག་རེ་བཞག་གནང་འདུག་ལབ་ཡིན་ན། འཇར་མ་ནི་གི་ཡིན་ནའི་ལས་རྒྱ་གར་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་བྱས་རེད་བ། བི་ལིན་50ནང་ཟིག་འོང་འདུག་བྱས། དེ་ནང་བཞིན་གྱི་ཨ་ནི་ཀི་རི་ཊི་ཀལ་མི་ནེ་རལ་ཟེར་འདུག་བ། དེ་རིང་ཁ་སང་གཏེར་ཁ་གལ་ཆེན་པོ་དང་དཀོན་པོ་དེ་ཚོའི་སྒང་ལ་ཨ་ནི་གྲོས་མཐུན་ཅིག་བཞག་བྱས་རེད་བ། དེ་ནས་འཇར་མ་ནི་གི་ཨ་ནི་ཆན་སི་ལར་ཁོང་གིས་ག་རེ་གནང་འདུག་ལབ། EU India Free Trade Agreement ལབ་ཞིག་འདུག་ཡུ་རོ་པི་ཡན་ཡུ་ནི་ཡན་བྱས་རྒྱ་གར་བྱས་འོང་དེ་ཚོའི་བར་དུ་ལ་ཡིན་ན་རིན་མེད་ཐོག་ནས་རེད་བ། ཧྥི་རི་ཊེ་རེ་ཌི་ཟེར་བ། རིན་མེད་ཐོག་ནས་ཚོང་རྒྱབ་ཡས་ཀྱི་གྲོས་མཐུན་ཅིག་བཞག་གནང་ཤག་འོང་དེ་གྲོས་མཐུན་དེ་གསར་པ་ཅིག་སོང་ཙང་ཡིན་ན་ཨ་ནི་ཁོང་ཚོའི་གི་ཨ་ནི་མ་འོངས་པའི་ཚོང་སྒང་ལ་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་དང་རྒྱ་གར་བར་དུ་ཚོང་ཡག་པོ་རྒྱག་ཡས་བྱུང་བ། འོང་དེ་ག་གྲོས་མཐུན་བཞག་ཤག་ལྔ་པ་དེ་ག་རེ་འདུག་ལབ་ན། Culture and Symbolic Engagement ཟེར་འདུག་བ། རིག་གཞུང་ཕར་ཚུར་བརྗེ་པོ་རྒྱག་ཡས་སོགས་ཅིག་ཡོད་རེད་བ། ཨ་ནི་རྒྱ་གར་གྱི་རིག་གཞུང་སྟོན་ཡས་ཅིག་ད་འདི་ག་རེ་བྱས་འདུག་ལབ་ན། ཨ་མ་དཱ་བཱད་ཞེས་པའི་ས་ཆ་འདི་ལ་ཨ་ནི་འཇར་མ་ནི་གི་ཆན་སི་ལར་ཡོད་རེད་བ། ཁོང་གདན་འདྲེན་ཞུས་བྱས་ཡིན་ན་རྒྱ་གར་དང་རྒྱལ་སྤྱིའི་གི་ཨ་ནི་གནམ་གྱི་ཤོག་བུ་བཏང་ཡས་བྱུང་བ། བྱ་ཕིང་ཟེར་བ་ང་ཚོ་འོང་འདི་བཏང་བྱས་ཡིན་ན་ཨ་ནི་རྒྱ་གར་གྱི་རིག་གཞུང་འདྲ་མིན་སྣ་ཚོགས་ཡོད་རེད་བ། འོང་འདི་ནས་ལས་ཨ་ནི་འཇར་མ་ནི་གི་དཔོན་པོ་མཐོ་ཤོས་ལ་སྟོན་གནང་ཤག་དེ་རིང་གི་འཇར་མ་ནི་གི་དཔོན་པོ་མཐོ་ཤོས་དང་མོ་དི་མཇལ་འཕྲད་གནང་ཡ་འདི་ག་རེ་བྱུང་འདུག་ལབ་ཡིན་ན། རྒྱ་གར་དང་འཇར་མ་ནི་བར་དུ་གི་ལོ་75གི་འབྲེལ་ལམ་ཡག་པོ་བྱུང་ཟེར་བ། འོང་འདི་2026ནང་ད་ལོ་75ཟིན་གྱི་ཡོད་ཙང་སྲུང་བརྩི་གནང་ཡ་བྱུང་བ། ཁོང་ཚོ་ཚོང་འབྲེལ་བྱས་བྱས་ཡིན་ན་ལོ་25ཕྱིན་པ་རེད་ཟེར་བ། འདི་2001ནས་བྱས་འགོ་བཙུགས་བྱས་ཚོང་འབྲེལ་འཇར་མ་ནི་དང་རྒྱ་གར་བར་དུ་ཧང་སང་ཡག་པོ་སྔོན་མ་བྱུང་མྱོང་མེད་སྐྱོན་ཅིག་བྱས་བསྡད་ཡོད་རེད་ཟེར། ད་ལྟ་ཡིན་ནའི་ཁ་སང་མོ་དི་དང་འཇར་མ་ནི་གི་ཆན་སི་ལར་ཁོ་གཉིས་གཉིས་བར་དུ་ལ་གྲོས་མཐུན་ཅིག་བཞག་པ་རེད་བ། རྒྱ་གར་དང་འཇར་མ་ནི་བར་དུ་གི་རྒྱལ་ཁབ་འདི་གཉིས་བར་གྱི་མཛའ་བརྩེ་དེ་ནི་ཡག་པོ་ཅིག་བྱས་དང་མཉམ་འབྲེལ་བྱས་ག་ལ་རེད་བ། དེ་རིང་ག་རེ་གནང་འདུག་ལབ་ཡིན་ན། ཨ་མ་དཱ་བཱད་ཞེས་པ་དེ་ལ་ནི་འཇར་མ་ནི་གི་བཟོ་ཚོང་ཁང་ཟེར་མ་རེད་བ། ཀམ་པ་ནི་རྒྱ་གར་ནང་ཡོད་སྐྱོ་དེ་ཚོའི་གི་CEOཟེར་བ་དཔོན་པོ་མཐོ་ཤོས་དེ་ཚོ་མཇལ་འཕྲད་གནང་ཤག་ཟེར་བ། ད་སྤྱིར་བཏང་ང་རང་ཚོ་མཁྱེན་པ་ནང་བཞིན་རྒྱ་གར་ནང་ལོགས་ལ་འཇར་མ་ནི་གི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་ནི་2000ཙམ་ཅིག་ཡོད་རེད་ཟེར་གཉེར་བསྡད་བྱས་ད་ལྟ་ཆ་ནས་རེད་བ། འདི་ནང་ལ་སྐད་གྲགས་ཆེ་ཤོས་ཨ་ནི་དེ་མར་སི་ཌིས་བེན་ཛི་ལབ་བྱས་པ། མོ་ཊ་ཝོལ་སི་ཝེ་གན་ལབ་བྱས། དེ་ནས་སི་མེན་སི། བོ་ཤི། ཀེ་མི་ཀལ་རྫས་རིགས་སྒང་ལ་ཨ་ནི་BASFལབ་དེ། དེ་ནས་ཨིན་ཤུ་རན་སི་ཨེ་ལི་ཡན་སི་ལབ་བྱས། ཊེག་ནོ་ལོ་ཇི་རེད་བ། SAP ལབ་བྱས། ལོ་ཇི་སི་ཊིག་ DHL ལབ་དེ་ཚོ་འདུག་ག། ཡང་ད་སྐད་གྲགས་ཆེན་པོ་དེ་ཚོ། བྱས་ཙང་ཨ་ནི་ཁ་སང་གི་འཇར་མ་ནི་གི་དཔོན་པོ་མཐོ་ཤོས་ཀྱིས་ཨ་ནི་རྒྱ་གར་ནང་ཡོད་པའི་ཀམ་པ་ནི་དེ་ཚོའི་གི་དཔོན་པོ་མཐོ་ཤོས་CEO་ཟེར་བ་སུ་སུ་མཇལ་འཕྲད་གནང་འདུག་ལབ་ན་སི་མེན་སི་ཟེར་བ་འོ་དེ་གི་CEO་བྱས། དེ་ནས་DHL་ཟེར་བའི་གུ་རུབ་ཅིག་འདུག་ག། ཚོགས་པ་དེ་གི་CEO་བྱས། དེ་ནས་Infineon Technologies་ཟེར་བའི་དེའི་CEO་བྱས། ནས་Airbus Defence and Space་ལབ་ཞིག་འདུག། འོ་དེ་བྱས། ཨ་ནི་Uniper Global Commodity་ལབ་ཞིག་འདུག། ནས་Borosil་ག་རེ་ཅིག་འདུག། Alkelim་ལབ་བྱས། དེ་ནས་Teska Marine System་ལབ་དེ་ཚོའི་གི་ཨ་ནི་དཔོན་པོ་མཐོ་ཤོས་ཡོད་རེད་པ། CEO་འོ་འདི་དང་ཨ་ནི་མོ་དི་བྱས། དེ་ནས་འཇར་མ་ནི་གི་ཆན་སི་ལར་ཁོང་ཚོ་ཨ་ནི་མཇལ་འཕྲད་གནང་བ་རེད། ཨ་ནི་གི་ཆན་སི་ལར་དཔོན་པོ་མཐོ་ཤོས་དང་རྒྱ་གར་ནང་ལོགས་ལ་ཨ་ནི་གཉེར་བསྡད་ཀྱི་བཟོ་ཚོང་ཁང་དེ་ཚོའི་གི་སྦྱིན་བདག་ཆེ་ཤོས་དང་ཨ་ནི་རྒྱ་གར་གི་དཔོན་པོ་མཐོ་ཤོས་མོ་དི་བྱས། ཁོང་ཚོའི་བར་དུ་ལ་ཨ་ནི་སྐད་ཆ་ག་རེ་བཤད་འདུག་ལབ་ན། འཇར་མ་ནི་གི་ཀམ་པ་ནི་དེ་ཚོ་ད་ལྟ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་པ། ཡང་དེ་བས་ཀྱང་ཨ་ནི་མང་ཡག་པོ་བཟོ་ཡ་བྱས། རྒྱ་ཆེ་རུ་བཏང་ཡ་བྱས་རེད་པ། འདི་ག་ལ་མ་རྩ་མང་བཞག་ཡ་བྱས། ལས་མི་མང་བསྡུ་ཡ་བྱས། འདི་ག་ལ་སྐད་ཆ་བཤད་བཞག་རེད་པ། དམིགས་བསལ་གྱི་Technology and Innovation་ཟེར་གྱི་འདུག་ག། བཟོ་རིག་པ་དང་གསར་གཏོད་ཀྱི་རྣམ་པ། དེ་ནང་བཞིན་Renewable Energy and Clean Tech་ཟེར་གྱི་འདུག་ག། ཨེ་ནར་ཇི་ནུས་ཤུགས་གཙང་མ་བྱས་རེད་པ། ཨ་ནི་བེད་སྤྱོད་ཡང་བསྐྱར་ཡང་བསྐྱར་བཏང་ཡ་རྒྱུ་དེ་ཚོའི་སྒང་ལ་ཨ་ནི་ཤུགས་རྒྱབ་ཡ་བྱས། Manufacturing and Industry Collaboration་ཟེར་གྱི་འདུག་ག། བཟོ་གྲྭའི་ནང་ནས་ཅ་ལག་མང་པོ་བཟོ་ཡ་ཅིག་ཡོད་རེད་པ། རྒྱ་གར་ནང་ལ་འོ་འདི་སྒང་ལ་མཉམ་འབྲེལ་བྱས་བྱས་རེད་པ། Investment Opportunity in both market། རྒྱ་གར་དང་འཇར་མ་ནི་ཁོ་རང་གཉིས་ཀྱི་ཁྲོམ་རའི་ནང་ལ་ཡིན་ན་ཨ་ནི་མ་རྩ་བཞག་ཡ་ཅིག་ཡོད་པ། གཉིས་ཀ་གི་ཕར་ཚུར། དེ་ནང་བཞིན་རྒྱ་གར་དང་འཇར་མ་ནི་བར་དུ་གི་ཨ་ནི་འབྲེལ་ལམ་དེ་དེ་བས་ཀྱང་ཡག་ག་བཟོ་ཡ་ཆེད་ཀྱི་ཨ་ནི་སྐད་ཆ་བཤད་བཞག། འཇར་མ་ནི་ཟེར་བའི་རྒྱལ་ཁབ་དེ་ཡིན་ན་རྒྱ་གར་ནང་ལོགས་ལ་ཁྲོམ་རའི་སྒང་ལ་ད་མཉམ་འབྲེལ་བྱས་དང་ཨ་ནི་མ་རྩ་མང་པོ་ཞིག་བཞག་ཡ་དང་ཨ་ནི་ལས་ཁུངས་མང་པོ་ཅིག་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ། དང་པོ་དེ་ཡིན་ན་རྒྱ་གར་དེ་མི་འབོར་ཆེ་ཤོས་ཅིག་རེད་པ། གོ་ལ་ཁྱོན་ཡོངས་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་ཡོད་བྱས། ད་ལྟའི་ཆ་ནས་ཡིན་ན་ད་རྒྱ་གར་གྱི་དཔལ་འབྱོར་དེ་ཡར་རྒྱས་ཅིག་འགྲོ་དུས་ཙམ་པས་ཨ་ནི་middle class་ཟེར་བ། འབྲིང་ཙམ་ཡོད་པའི་ནང་མི་དེ་ཚོའི་གི་ཨ་ནི་འདོད་པ་ཅིག་ཡོད་མ་རེད་པ། ད་མོ་ཊ་ཉོ་ཡ་དང་ཨ་ནི་གློག་གི་སྦག་སྦག་ཉོ་ཡ་དང་ཨ་ནི་འཕྲུལ་ཆས་རིགས་ད་ནང་ལ་འཁྱག་སྒམ་ཡིན་ནའི་འདྲ། དུག་ལོག་བཀྲུ་ཡས་ཀྱི་ཨ་ནི་འཕྲུལ་ཆས་ཡིན་ནའི་འདྲ། མང་པོ་ཅིག་རེད་པ། ཡང་དེ་ཚོ་ཉོ་ཡ་ལ་འདོད་པ་ཆེར་ཆེར་འགྲོ་དུས་ཙམ་པ་ཡིན་ན་འཇར་མ་ནི་དེ་ཨ་ནི་གློག་སྒང་ལ་འཕྲུལ་ཆས་སྒང་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཁོང་ཚོའི་གི་ཨ་ནི་ཅ་ལག་དེ་རྒྱ་གར་ནང་ལ་ཧང་སང་ཉོ་མཁན་མང་པོ་ཅིག་རག་གི་རེད་ཟེར། བྱས་ཙང་འཇར་མ་ནི་དེ་ཚོ་ཡིན་ན་ཨ་ནི་ཀམ་པ་ནི་གི་རེད་པ། འཇར་མ་ནི་གི་ཀམ་པ་ནི་དེ་ཚོ་རྒྱ་གར་ནང་ལ་ཁོ་རང་ཚོ་ཅ་ལག་ཁ་ཐུག་བཙོང་ཆོག་གི་རེད་ཟེར། རྒྱ་གར་གྱི་ཁྲིམས་བྱས་པ་ཡིན་ན་ད་རྒྱ་གར་ནང་ལོགས་བཟོས། ཨ་ནི་དེ་ཁྲོམ་རའི་ནང་བཙོང་བཞག་ཡ་ཆོག་པ། དཔེ་ཆ་བཞག་ན་སི་མེན་སི་གི་ཅ་ལག་ཡིན་ན་དེ་བཟོས་བྱས་རེད་པ། ཨ་ནི་འཕྲུལ་ཆས་སྒོ་ལྕགས་ཡིན་ནའི་འདྲ། འཁྱག་སྒམ་ཡིན་ནའི་འདྲ། ཕོར་པ་བཀྲུ་ཡས་ཀྱི་འཕྲུལ་ཆས་ཡིན་ནའི་འདྲ། དེ་ཚོ་བཟོས་བྱས་ཁྲོམ་རའི་ནང་ཁ་ཐུག་བཙོང་ཆོག་རེད་ཟེར། རྒྱ་གར་གྱི་ཁྲིམས་རེད་པ། དེ་ནས་ཡིན་ན་རྒྱ་གར་ནང་ལོགས་ལ་དེ་བཟོ་ཚོང་ཁང་བརྒྱབ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གལ་སྲིད་འཇར་མ་ནི་ནང་བཟོས་བྱས་ན་རྒྱ་གར་ནང་དབོར་སླེབས་ཡིན་ན་ཧང་སང་གོང་ཆེན་པོ་རེད་ཟེར་བ། ཡིན་ནའི་ལ་རྒྱ་གར་ནང་ལོགས་བཟོས་བྱས་བཙོངས་པ་ཡིན་ན་ཨ་ནི་གོང་ཆུང་ཆུང་བྱས་རེད་པ། དེ་ནས་དམིགས་བསལ་གྱི་ལེ་བར་ཀོ་སི་ཟེར་བ། མི་ལ་གླ་ཆ་སྤྲད་དེ་ཧང་སང་གི་ཆུང་ཆུང་རེད་པ། རྒྱ་གར་མི་འབོར་མང་པོ་ཅིག་ཡིན་དུས་ཙམ་པ་ཡིན་ན། བྱས་ཙང་ཡོ་རོབ་དང་འཇར་མ་ནི་བསྡུར་བ་ཡིན་ན་རྒྱ་གར་ནང་ལོགས་རྦད་གོང་ཆུང་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་རྒྱ་གར་ནང་ལོགས་ལ་ཨིན་ཇི་ནི་ཡར་རིང་ད་འཇར་མ་ནི་དེ་ཚོ་ཨིན་ཇི་ནི་ཡར་རིང་གི་བཟོ་ཚོང་ཁང་མང་པོ་ཞིག་རེད་པ། བྱས་ཙང་ཨིན་ཇི་ནི་ཡར་རིང་དེ་ཚོ་ཧང་སང་སྟབས་བདེ་པོ་གོང་ཁེ་པོ་བྱས་རག་གི་རེད་ཟེར། ཊེག་ནི་ཤན་ཟེར་བ་ད་དེ་བཟོ་ཡས་ད་དེ་ཚོའི་སྒང་ལ་ཡིན་ན་factory worker་བཟོ་གྲྭའི་ནང་ལས་ཀ་བྱེད་མཁན་བཟོ་པ་དེ་ཚོ་གླ་ཆ་ཆུང་ཆུང་བྱས་ནས་དམའ་པོ་ཞེ་པོ་བྱས་བྱས་ཡིན་ན་མི་མང་པོ་ཞེ་པོ་རག་གི་རེད་ཟེར། ག་ཚོད་དགོས་དགོས་དམ་དྲག་ཀྲུག་ཀྲུག་ཡོད་ཡོད་བྱས་པ་འོ་འདུག་བྱས་ཡིན་ན། ཨ་ནི་བྱས་ཙང་འཇར་མ་ནི་གི་བཟོ་ཚོང་ཁང་དེ་ཚོ་ལ་ཨ་ནི་ཁེ་བཟང་ཆེན་པོ་ཞིག་རག་ཡ་བྱས་པ་འོ་འདི་བྱས། དེ་ནས་ཨ་ནི་རྒྱ་གར་ཆ་མཚོན་པ་ཡིན་ན་ད་IT་ཟེར་བ་ས་ཡ་མང་པོ་ཡོད་རེད་པ། IT་སྒང་ལ་ཨ་ནི་མཁས་པོ་འདྲ་རྐྱང་རྐྱང་ཡོད་རེད་པ། བྱས་ཙང་རྒྱ་གར་ནང་ལོགས་ལ་ད་འཇར་མ་ནི་དེ་IT་དང་འབྲེལ་བ་ཅིག་སོང་ཙང་ཡིན་ན་ཨིན་ཇི་ནི་ཡར་རིང་དང་IT སོཕ་ཝེར་ཨོ་ཊོ་མེ་ཊིབ་ལས་ཨོ་ཊོ་མེ་ཊིབ་དང་ཨི་ལེག་ཊོ་ནིག་ལས་དེ་ཚོའི་སྒང་ལ་རྦད་མཁས་པོ་ཡོད་མཁན་འདྲ་ཡོད་རེད་ཟེར། དེ་ཚོ་གོང་ཆུང་ཆུང་བྱས་རག་འདུག་བ། འོ་འདུག་བྱས་ཡིན་ན་རྒྱ་གར་གྱིས་ད་འཇར་མ་ནི་ལ་རོགས་སྐྱོར་མཚོན་ཡ་ཆེད་དུ་རེད་པ། རྒྱབ་སྐྱོར་མཚོན་ཡ་ཆེད་དུ་ཡིན་ན་ཨ་ནི་ད་ཁྲོམ་ར་ལ་དེ་སྤྲད་བཞག་ཡ་བྱས་པ། གོ་སྐབས་སྤྲད་བཞག་ཡ་བྱས། ཨ་ནི་དེ་ནས་ཁྲལ་ནས་ལས་ཏོག་ཙམ་ཉུང་ཉུང་བྱས་རེད་པ། ཁོང་ཚོ་ལ་ཁེ་བཟང་ཆེན་པོ་བྱས། རྒྱ་གར་ལ་ཁེ་བཟང་ཆེན་པོ། འཇར་མ་ནི་ལ་ཁེ་བཟང་ཆེན་པོ་ཡོད་རེད་ཟེར། འོ་འདུག་བྱས་ཡིན་ན་ད་འཇར་མ་ནི་གིས་ཨ་ནི་མང་པོ་ཅིག་བཟོས་བྱས་རེད་པ། རྒྱ་གར་ནང་ལོགས་ལ་ཨ་ནི་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་མི་ཌལ་ཨིསི་དཀྱིལ་ཤར་ལུང་པ་དེ་ཚོ་ལ་ཨ་ནི་འཇར་མ་ནི་གི་ཅ་ལག་དེ་ཚོ་རྒྱ་གར་ནས་བཟོས་རྒྱུ་མར་ཨོར་ཌར་བྱས་བྱས་ཨ་ནི་བཙོང་གི་རེད་ཟེར་བ། ད་ཕྱོགས་གཉིས་ཀ་ལོགས་ལ་ཨ་ནི་ཁེ་ཕན་ཆེན་པོ་ཅིག་ཡོད་ཙང་ཨ་ནི་རྒྱ་གར་མོ་དི་སྲིད་འཛིན་མོ་དི་གིས་ཨ་ནི་འཇར་མ་ནི་གི་དཔོན་པོ་མཐོ་ཤོས་ཨ་ནི་རྒྱ་གར་ལ་གདན་འདྲེན་ཞུས་བྱས་རེད་པ། ཨ་ནི་ཚོང་དེ་མུ་མཐུད་ཅིག་རྒྱག་པ་ཡིན་ལབ་བསྡད་ཤག། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ཨ་ནི་འཇར་མ་ནི་གི་ཆན་སི་ལར་ཟེར་འདུག་ག། དཔོན་པོ་མཐོ་ཤོས་དེ་ལ་ཨ་རི་གི་ཨ་ནི་དཔོན་པོ་མཐོ་ཤོས་དེ་ལ་པི་རེ་སི་ཌེན་ཊི་ཟེར་འདུག་ག། སྲིད་འཛིན་བྱས། རྒྱ་གར་གྱི་དཔོན་པོ་མཐོ་ཤོས་དེ་ལ་པི་རའིམ་མི་ནི་སི་ཊར་ཟེར་འདུག་ག། སྲིད་བློན་ སྟོན་བྱས་རེད་པ། ད་ཁོང་ཚོའི་གི་Chancellor འདིའི་མིང་ལ་ཡིན་ན་Friedrich Merz ཟེར་འདུག་བ། སྤྱི་ལོ་1955སྤྱི་ཟླ་11པའི་ཚེས་པ་11གི་ཉིན་མོ་དེ་ལ་འཇར་མ་ནི་གི་ཝེསི་ཕ་ལི་ཡ་ལབ་ཞིག་འདུག་རེད་པ། བྷར་ལིན་ལབ་འོང་དེ་ལ་སྐྱེས་སྐྱོ་རེད་ཤག་ཁོ་རང་ཡིན་ན་ད་ལྟའི་ཆ་ནས་ཡིན་ན་འཇར་མ་ནི་གི་དཔོན་པོ་མཐོ་ཤོས་Chancellor of Germany ཟེར་འདུག་བ། དེ་2025སྤྱི་ཟླ་5པའི་ཚེས་པ་6ནས་བྱས་ནས་རྐུབ་བཀྱག་དེ་ག་ལ་བཞུགས་བཞུགས་ཤག་ཟེར་བ། ཁོ་རང་གི་ཨ་ནི་ཤོག་ཁག་དེ་ཡིན་ན་Christian Democratic Union ལབ་ཞིག་འདུག་ཡེ་ཤུའི་གི་དམངས་གཙོ་ཚོགས་པའི་གི་ཚོགས་པ་ཞིག་འདུག་རེད་པ། འོང་འདུག་བྱས། ཨ་ནི་འདི་ཆ་མཚོན་པ་ན་འཇར་མ་ནི་ནང་ལོགས་ལ་ཚོགས་པ་ཤོག་ཁག་ཨ་ནི་རྒྱུན་རིང་ཤོས་དེ་ཉིད་བརྗོད་པ་འོང་དེ་རེད་ཟེར་བ། ཁོ་རང་གི་ཨ་ནི་ཆུང་དུས་སྐབས་ཀྱི་སློབ་སྦྱོང་དེ་ནི་ཆབ་སྲིད་དང་ཨ་ནི་law རེད་པ། ཁྲིམས་སྒང་ལ་སློབ་སྦྱོང་གནང་ཤག་དེ་འཇར་མ་ནི་ནང་ལོགས་ཡོད་པའི་University of Bonn and Marburg in Germany ཟེར་འདུག་བ། Bonn and Marburg ལབ་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་ཞིག་འདུག་འོ་ན་སློབ་སྦྱོང་གནང་ཤག་ཟེར་བ། དེ་ནས་ཁོ་རང་འཇར་མ་ནི་གི་Chancellor ཟེར་བ་དཔོན་པོ་མཐོ་ཤོས་དེ་མ་གནང་གོང་ལ་Judge ཟེར་བ་ཁྲིམས་དཔོན་དང་ཁྲིམས་རྩོད་པ་གཉིས་ཀ་གནང་ཤག་རེད་པ། དེ་ནས་ཡིན་ན་སྤྱི་ལོ་1972ནས་བྱས་ཁོ་རང་གི་ཚོགས་པ་ཞིག་འདུག་གས། ད་ལྟ་ཡེ་ཤུ་གི་ཚོགས་པ་ཞིག་འདུག་ག་འོ་འདི་ཤོག་ཁག་འདི་ནང་ལ་མཉམ་ཞུགས་གནང་ཤག་ཟེར་བ། མཉམ་ཞུགས་གནང་བྱས་ཡིན་ན་ཨ་ནི་ཁོ་རང་གི་མི་ཚེ་ནང་ལ་European གི་ལྷན་ཚོགས་ཡོད་ར། འདི་ནང་ལ་ཕྱག་ལས་གནང་ཤག་ཨ་ནི་ཆབ་སྲིད་སྒང་ལ་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་དེ་ནས་ད་2025སྤྱི་ཟླ་2པའི་ནང་ལ་འོས་བསྡུ་བྱས་པའི་རྗེས་ཡིན་ན་འཇར་མ་ནི་ནང་ལོགས་ལ་ཁོ་རང་ལ་འོས་བསྡུ་འདི་རྒྱལ་ཁ་ཐོབ་ཤག་ཟེར་བ། ཨ་ནི་སྤྱི་ཟླ་5པ་ནས་བྱས་ད་ལྟ་བར་དུ་ཡིན་ན་འཇར་མ་ནི་གི་Chancellor ཟེར་བ་དཔོན་པོ་མཐོ་ཤོས་འདི་རེད་ཤག་དེ་ནས་ཁོ་རང་གི་སྒེར་གྱི་འཚོ་བ་དེ་ཡིན་ན་ཆུང་ས་སྐྱོན་བྱས་ཡིན་ན་སྤུ་གུ་གསུམ་ཡོད་རེད་ས། ཨ་ནི་ད་ལས་ཀ་མེད་པའི་སྐབས་སུ་ཁོ་རང་གི་གནམ་གྲུ་འདི་བཏང་བྱས་རེད་བ། License ཟེར་བ་ལག་འཁྱེར་ཡོད་རེད་ས། Private Pilot ཟེར་སོ་སོ་སྒེར་གྱི་གནམ་གྲུ་འདི་བཏང་ཡ་དགའ་པོ་ཡོད་རེད། ད་ཁོང་འཇར་མ་ནི་གི་Chancellor དཔོན་པོ་མཐོ་ཤོས་ཆགས་པ་ནས་བྱས་འཇར་མ་ནི་དང་ཨ་ནི་རྒྱལ་ཁབ་གཞན་པ་གི་འབྲེལ་ལམ་འདི་ཡག་པོ་བཟོ་ཡ་བྱས་པ་འོང་འདི་ག་ལ་ཤུགས་ཧ་ཅང་སྐྱོན་གྱི་ཡོད་རེད། དམིགས་བསལ་གྱི་དེ་རིང་གི་ཨ་ནི་རྒྱ་གར་དང་European Union དེ་ནང་བཞིན་གྱི་འཇར་མ་ནི་བར་དུ་གི་འབྲེལ་ལམ་འདི་ཧང་སང་ཁོང་གི་སྐུ་ལས་སྐྱོན་བྱས་ཡག་པོ་ཅིག་བཟོས་དང་བཟོ་བཞིན་པ་རེད་ས། འཇར་མ་ནི་ལ་ལུང་པ་འདི་ག་འདྲ་འདུག་ལབ་ཡིན་ན་ད་ལྟ་ཡུ་རོབ་ནང་ལོགས་ལ་དཔལ་འབྱོར་ཡག་ཤོས་ཀྱི་ལུང་པ་ཅིག་རེད་ཤག་རེད་པ། དེ་ནང་བཞིན་གོ་ལའི་ནང་ཡིན་ནའི་ལས་དཔལ་འབྱོར་ཡག་ཤོས་ཀྱི་ཨང་བཞི་པ་དང་ལྔ་པ་ཅིག་ནང་སླེབས་བསྡད་འདུག་ཟེར་བ། ད་འཇར་མ་ནི་ལ་འདི་ག་རེ་ག་སྐད་གྲགས་ཆེན་པོ་ཡོད་རེད་ལབ་ཡིན་ན་manufacturing ཟེར་བ་བཟོ་ཡ་བྱས། Engineering བྱས། Automobile མོ་ཊ་དང་དེ་ཚོ་ཡོད་རེད་པ། དེ་ཚོ་བྱས། Chemical རྫས་རིགས་བྱས་རེད་པ། ཨ་ནི་machinery འཕྲུལ་ཆས་རིགས་དེ་ཚོའི་སྒང་ལ་ཡིན་ན་ཧང་སང་གི་ཨ་ནི་སྐད་གྲགས་ཆེན་པོ་རེད། འཇར་མ་ནི་ནས་ཡིན་ན་གོ་ལ་ཁྱོན་ཡོངས་ལ་མང་ཆེ་ཅིག་ག་རེ་ཨོར་ཌར་བྱེད་ཀྱི་འདུག་ལབ་ཡིན་ན་མོ་ཊ། མ་ཤིན་ཟེར་བ་འཕྲུལ་ཆས་རིགས་བྱས། Industry Technology བཟོ་གྲྭ་དང་འབྲེལ་བའི་ཨ་ནི་འདྲ་མང་པོ་ཡོད་མ་རེད་པས། བཟོ་རིག་པ་དེ་ཚོ་ཚང་མ་ལ་གོ་ལ་ཁྱོན་ཡོངས་ལ་དགོས་རེད་ས། འཇར་མ་ནི་དེ། བྱས་ཙང་ཆབ་སྲིད་ཐོག་ནས་བཤད་པ་ཡིན་ན་འཇར་མ་ནི་དེ་ནི་དམངས་གཙོ་དང་ལྡན་པའི་ཨ་ནི་རྒྱལ་ཁབ་ཡག་པོ་ཅིག་རེད་ཤག་རེད་པ། འཇར་མ་ནི་ཡིན་ན་ཨ་ནི་European Union ཟེར་བ་འོང་དེ་ནང་ལོགས་ལ་ད་དབང་ཆེ་ཤོས་ཟེར་མ་རེད་པས། སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་རེད་ཟེར་བ། འཇར་མ་ནི་དེ་གལ་གནད་ཆེན་པོ་ཅིག་སོང་ཙང་European Union ཁྱོན་ཡོངས་ཀྱི་ཨ་ནི་སྲིད་ཇུས་བྱས་རེད་པ། མ་དངུལ་བྱས། འབྲེལ་ལམ་ཡོད་མ་རེད་པས། འོང་དེ་ཚོ་ཚང་མ་ལ་བཟོ་མཁན་དེ་འཇར་མ་ནི་ཅིག་ཆགས་བསྡད་ཡོད་རེད། European Union མཚོན་པ་ཡིན་ན། འཇར་མ་ནི་དེ་མཚོན་པ་ཡིན་ན་ད་ལྟ་གོ་ལའི་ནང་ལོགས་ཀྱི་ཚོགས་པ་མང་པོ་ཅིག་གི་ཚོགས་མི་རེད་ཤག་རེད་པ། G7 ལབ་Global 7 གོ་ལ་བདུན་གྱི་ཚོགས་མི། གོ་ལ་20གི G20ཟེར་བ་དེའི་ཚོགས་མི། EU European Union གི་ཚོགས་མི། NATO ལབ་ཞུ་བ་འོང་དེ་གི་ཚོགས་མི། UN འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རེད་ཤག་ཟེར་བ། European Union གི་མ་དངུལ་ཡོད་མ་རེད་པས། འོང་དེ་ནང་ལ་པེ་ཤག་སྤྲད་མཁན་ཆེ་ཤོས་དེ་འཇར་མ་ནི་ཆགས་བསྡད་ཡོད་རེད་ས། ཨིན་སྐད་ནང་ཞུས་པ་ཡིན་ན་one of the largest contributor to the EU budget ཟེར་འདུག་ད་མ་དངུལ་ཅིག་དགོས་རེད་པ། ཡ་ལས་ཀ་ག་རེ་བྱས་ནས་འོང་དེ་ལ་ཞལ་འདེབས་རྒྱབ་མཁན་ཆེ་ཤོས་དེ་འཇར་མ་ནི་ཆགས་བསྡད་ཡོད་རེད་ས། དེ་ནང་བཞིན་གྱི་གོ་ལ་ཁྱོན་ཡོངས་ལ་International Aid ཟེར་བ་ད་རོགས་སྐྱོར་བྱས་ཆེ་ཤོས་ཅིག་ཡང་འཇར་མ་ནི་གིས་གནང་གི་ཡོད་རེད་ས་རེད་པ། འོང་དུ་བྱས་ན་ཨ་ནི་འཇར་མ་ནི་དེ་ཡིན་ན་ད་ལྟ་གོ་ལ་ཁྱོན་ཡོངས་ལ་ཨ་ནི་དཔེ་འབྲེལ་ལམ་ཧང་སང་ཡག་པོ་ཅིག་བཞག་བྱས་ཡིན་ན། ད་ལྟ་ཡིན་ནའི་ལས་ཨ་ནི་Chancellor དཔོན་པོ་མཐོ་ཤོས་དེ་ཡིན་ནའི་འབྲེལ་ལམ་ཡག་པོ་ཅིག་བཞག་བྱས་དགྲ་ཁ་གཏད་མ་ཟ་ཡ་བྱས་པ་འོང་དེ་འདྲ་གནང་བཞུགས་ཤག་ཟེར་བ། ཨ་ན་ཚང་མས་མཁྱེན་པ་ནང་བཞིན་ཨ་ནི་འཇར་མ་ནི་གི་བཟོ་རིག་པ་དེ་ཚོ་ཧང་སང་སྐད་གྲགས་ཆེན་པོ་ཡོད་རེད་པ། BMW ལབ་དང་Mercedes Benz ལབ་དང་Siemens དང་Bosch དང་SAP ལབ་དེ་ཚོ་ཚང་མ་ལོ་ཡིན་ན་ཨ་ནི་བཟོ་གྲྭ་སྐད་གྲགས་ཆེན་པོ། ཡིན་ནའི་ལས་ད་འཇར་མ་ནི་དེ་ཆ་མཚོན་པ་ན་དེ་རིང་ཁ་སང་ད་འཛམ་གླིང་དམག་ཆེན་གཉིས་པ་ཚར་བ་ནས་བྱས་ཁོ་ཚོས་དམག་སྒང་ལ་ད་འདུག་བྱས་ནས་ཞེ་པོ་ཞེ་པོ་ཐེ་བྱུས་མ་བྱས་ཚུལ་ད་ཞེ་པོ་དོ་སྣང་སྤྲད་མི་འདུག་ག་བཟོ་རིག་པ་རང་སྒང་ལ་མ་གཞི་ཁྲོམ་རའི་སྒང་ལ་བ། འོང་དེ་རྐྱེན་བྱས་ཡིན་ན་military power ཟེར་བ་དམག་གི་ད་ནུས་ཤུགས་ཡོད་མ་རེད་པ། འོང་དེ་དེ་རིང་ཁ་སང་ད་ཉམས་བྱས་བསྡད་ཡོད་རེད་ས། ད་ལྟ་རྒྱ་ནག་བྱས་ནི་ཨ་རི་བྱས་ར་ཤི་ཡ་དེ་ཚོ་ཡིན་ན་རྦད་དེ་ཁོ་ཚོ་ལས་འཇར་མ་ནི་ལས་ཞེད་སྣང་ཚ་ཡོད་རེད་ས། ཡིན་ནའི་ལས་ཁ་སང་ཉི་མ་གི་གསར་འགྱུར་ནང་ཡིན་ན་འཇར་མ་ནི་གིས་ད་དམག་མི་བསྡུ་ཡས་ལོ་ཆུང་ཆུང་དེ་ཚོ་ལ་གོ་སྐབས་སྤྲད་ཡས་ཀྱི་འདྲའི་སྲིད་ཇུས་གསར་པ་ཅིག་བཟོས་གནང་སོང་ཨ། འོང་དེ་རེད་ཤག་འཇར་མ་ནི་དང་འབྲེལ་བའི་གསར་འགྱུར། དེ་རིང་ཡང་ཨི་རན་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་པ། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན། གལ་སྲིད་ཨི་རན་མཉམ་དུ་ཚོང་འབྲེལ་བྱས་པ་ཡིན་ན། རྒྱལ་ཁབ་སུ་ཡིན་པའི་ནས་ལས་ཨ་རིས་འདི་ག་ལ་སྒོ་ཁྲལ་25%་ཞིག་རྒྱག་པ་ཡིན་ལབ་བསྡད་ཤག་ད་ཨི་རན་གྱིས་ནི་ཚོང་ག་རེ་ག་རེ་རྒྱག་གི་ཡོད་མེད་ད་ལ་སོགས་པ་ནི་གསན་རོགས་གནང་། ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཨི་རན་འདི་ད་སྣུམ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། སྣུམ་འདི་ཚོ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨོ་ཌར་བྱས་བྱས་རེད་པ། ཁོང་ཚོའི་གི་འཚོ་རྟེན་ཡོད་ན་མེད་ན་དེ་སྣུམ་ཅིག་ཆགས་བསྡད་འདུག་བ། བྱས་ཙང་དམིགས་བསལ་གྱི་རྒྱ་ནག་ཡིན་ན་ཨི་རན་གྱི་སྣུམ་80%་དེ་ཉོ་གི་ཡོད་རེད་ཟེར། སྔོན་མ་རྒྱ་ནག་ནས་བྱས་ནི་ཐེ་རན་ལ་དེ་བར་དུ་རི་ལི་སྐོར་བཟོས་འདུག་རྒྱ་མི་སྣུམ་དབོར་ཡ་བྱས། རྒྱ་ནག་གི་ཅ་ལག་འདི་ཨི་རན་ནང་ལ་དབོར་ཡ་བྱས་ཚོང་འབྲེལ་བྱས་ཆེད་དུ་རེད་པ། འོ་འདུག་བྱས་ཡིན་ན་དེ་ནས་ཨ་ནི་ཏར་ཀི་ལ་ད་ཨིན་ཌི་ཡ་རྒྱ་གར་བྱས་ལྷོ་ཀོ་རི་ཡ་བྱས་ཉི་ཧོང་བྱས། Gulf countries ཟེར་གྱི་འདུག་ག་གྷལཕ་གི་ལུང་པ་དེ་མང་པོ་ཅིག་ག་ཡིན་ན་ཨི་རན་རྩ་ནས་སྣུམ་ཉོ་གི་ཡོད་རེད་ཟེར་བ། ད་ཨི་རན་གྱི་སྣུམ་གཅིག་པུ་མ་རེད་ཤག་ཨི་རན་ནང་ལོགས་ལ་ཨ་ནི་ཁོ་རང་ཚོའི་སོ་ནམ་པའི་ལས་བྱས་བྱས་རེད་པ། ལས་ཀ་བྱས་བྱས་ག་རེ་འདུག་ལབ་ཡིན་ན། dry fruits and nuts ཤིང་ཏོག་སྐམ་པོ་རིགས་དང་ཨ་ནི་བ་དམ་སོགས་རེད། ཤིང་ཏོག་སྐམ་པོ་རིགས་འདྲ་མི་འདྲ་ཡོད་རེད་པ། དེ་ཚོ་འབེལ་པོ་ཡོད་རེད་ཟེར། ནས་སེ་ཕྲོན། སེ་ཕྲོན་ལབ་ཡ་དེ་དེ་རེད། ཁ་ཆེ་ཤ་སྐམ་ལབ་ཞུ་བ་ང་ཚོས། འོ་དེ་ཡིན་ནའི་ཧང་སང་གི་འབེལ་པོ་ཡོད་རེད་ཟེར། དེ་ནས་ཌེཊས་ལབ་ཞུ་བ་ཤིང་ཏོག་སྐམ་པོ་ཞུ་བ། འོ་དེ་ཨི་རན་གྱི་ནི་ད་ཐོན་ཁུངས་ཡོད་ན་མེད་ན་དེ་ད་ལྟ་མི་ཌལ་ཨིསཊ་དཀྱིལ་ཤར་གྱི་ལུང་པ་དང་ཡུ་རོབ་དང་ཨེ་ཤ་ཡ་ལུང་པའི་ནང་ལ་ཨོ་ཌར་བྱེད་དགོས་རེད་ཟེར་བ། སྲིད་འཛིན་ཁྲོམ་གྱིས་ཨ་འདྲ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གལ་སྲིད་ཨི་རན་མཉམ་དུ་ཚོང་འབྲེལ་བྱས་པ་ཡིན་ན་25%་ཐོལ་པ་སྤྲད་དགོས་ཟེར་ར་སྒོ་ཁྲལ། འོ་དེ་ཡིན་ན་ཨི་རན་གྱི་ད་དཔལ་འབྱོར་དེ་བཀག་སྡོམ་བྱས་ཆོག་པ། སེང་ཤན་ན་ཟེར་དོ་ཨིན་སྐད་ནང་ཡིན་ན། འོ་དེ་བྱས་རེད་པ། དམིགས་བསལ་གྱི་སྣུམ་དང་དེ་ཚོ་ཚང་མ་ལོ་ད་རྒྱལ་ཁབ་གཞན་པ་གིས་ཉོས་པ་ཡིན་ན་འདི་ག་ལ་སྒོ་ཁྲལ་རྒྱག་གི་ཡིན་ལབ་ར། འོ་དེ་ཞེད་སྣང་སྐུལ་ཡ་རྫིག་རྫིག་སྐུལ་ཡ་ཞུ་བ། འོ་དེ་ཨ་ནི་དཀའ་ངལ་ཆེན་པོ་ཞིག་བཟོ་ཡ་ཞུ་བ་ཨི་རན་ནང་ལོགས། འོ་དེ་རེད་ཤག་ཟེར་བ། ད་དེ་འདྲའི་གི་ཆ་ནས་ཡིན་ན་ཨི་རན་ནང་ལོགས་ལ་གཞུང་ལ་ངོ་རྒོལ་བྱས་བསྡད་པའི་ལས་འགུལ་ཅིག་སྤེལ་བསྡད་ཡོད་རེད་པ། འོ་དེ་བྱས་བྱས་ཡིན་ན་ད་ལྟའི་ཆ་ནས་སྤྱི་ལོ་1979་ནས་བྱས་ནས་ད་ལྟ་བར་དུ་ཡིན་ན་ངོ་རྒོལ་དེ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨི་རན་དེ་ད་དཔལ་འབྱོར་ཉམས་རྒུད་ཆེན་པོ་ཅིག་འགྲོ་ཡ་ཅིག་བྱས་རེད་པ། ཨ་ནི་ཁོ་རང་ཁོ་རང་གཅིག་པུ་བཞག་ཡ་ཞུ་བ། རྒྱལ་ཁབ་གཞན་པ་དེ་ཚོ་ལ་མཉམ་འབྲེལ་བྱེད་ཆོག་མེད་ལབ་བཞག་རེད་པ། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཡོད་པ། ཁོང་ཨ་ནི་རྒྱ་ནག་ལ་ཕེབས་ཡ་རེད་ཤག་ཟེར་བ། རྒྱ་ནག་ཕེབས་ཡ་གི་དུས་ཚོད་དེ་སྤྱི་ཟླ་དང་པོའི་ཚེས་14་ནས་ཚེས་17་བར་2026་ལ། ཁོ་རང་ཨ་ནི་ཁེ་ན་ཌ་གི་སྲིད་བློན་གྱི་རྐུབ་བཀྱག་དེ་ག་བཞུགས་པ་ནས་བྱས་ཨ་ནི་རྒྱ་ནག་ནང་ལོགས་ལ་ཐད་ཀྱི་ཨ་ནི་གོ་སྐབས་སུ་མ་རེད། ཐེངས་དེ་ཨ་ནི་སྐོར་སྐྱོད་ཐད་དེ་ཐེངས་དང་པོ་རེད་ཤག་ལ་ནི། ཉེ་བའི་ལོ་ཤས་ནང་ཨ་ཌི་ཁེཌ་ཟེར་གྱི་འདུག་ལོ་10འི་ནང་ལ་རེད་པ། ཨ་ནི་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་ཅིག་རྒྱ་ནག་ཐད་དེ་ལས་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། ད་ཁེ་ན་ཌ་དང་རྒྱ་ནག་བར་ལ་ཏོག་ཙམ་འབྲེལ་ལམ་དེ་རྔམ་ལྕག་ཚ་པོ་རུ་ཅིག་ཆགས་རེད་ཟེར་བ། དེ་ཆགས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། 2018་ལོ་ལ་ཁེ་ན་ཌ་གི་ཧྭ་ཝེ་ལབ་ཞུ་བ་ད་ལྟ་རྒྱ་ནག་ནང་ལོགས་ལ་ཁ་པར་གྱི་བཟོ་གྲྭ་ཆེ་ཤོས་ཞུ་བ་ཧྭ་ཝེ་ཞེས་པ་དེའི་གི་ནི་དཔོན་པོ་ཞིག་འདུག་རེད་པ། འོ་དེ་མིང་ལ་མེང་ཝང་ཀྲོའུ་ཟེར། ཁོ་འཛིན་བཟུང་བྱས་པ་རེད་ཟེར། འཛིན་བཟུང་བྱས་བྱས་ཡིན་ན་ཨ་ནི་ཨ་རི་ལ་ཕར་རྩིས་སྤྲད་ཟེར་བ། ཁེ་ན་ཌ་གིས་ཨ་རི་གིས་འབོད་སྐུལ་བྱས་ཟེར། ཁོ་ཁེ་ན་ཌ་ནང་ལ་ཡོད་ཟེར་བ། ཨ་ནི་ཨ་རི་ད་མི་དེ་རྩིས་སྤྲད་ཤོག་ལབ་དུས་ཙམ་པ་ཁེ་ན་ཌ་གིས་འཛིན་བཟུང་བྱས་བྱས་ཨ་རི་ལ་སྤྲད་ཟེར། སྤྲད་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་གིས་རེད་པ། ཁེ་ན་ཌ་ལ་འཕྲོད་ཡ་བྱས་པ་ཁོ་གཉིས་བར་ལ་རྔམ་ལྕག་ཆེན་པོ་ཆགས་རེད་ཟེར། རྒྱ་ནག་གིས་ག་རེ་བྱས་འདུག་ལབ་ཡིན་ན་ཁེ་ན་ཌ་གི་མི་སེར་གཉིས་ཡོད་ཟེར། ད་རྒྱ་ནག་ནང་ལོགས་ལ་རེད་པ། དེ་གཉིས་འཛིན་བཟུང་བྱས་བྱས་ཨ་ནི་ལོ་3་སྐོར་བཙོན་ཁང་ནང་བཅུག་བཞག་ཡོད་བྱས་པ། འོ་འདུག་བྱས་བྱས་ཡིན་ན་དེ་གཉིས་གཉིས་བར་ལ་ཨ་ནི་འབྲེལ་ལམ་དེ་སྡུག་ཅག་ཞེ་པོ་ཅིག་ཆགས་པ་རེད་ཟེར། ད་འདས་པའི་ལོ་10འི་ནང་ལོགས་ད་དེ་ནས་ཁོ་གཉིས་གཉིས་བར་ལ་ཨ་ནི་ཁེ་ན་ཌ་དང་རྒྱ་ནག་བར་ལ་ཚོང་འབྲེལ་བྱས་བྱས་པ། འོ་འདི་ཕར་ཚུར་བཀག་སྡོམ་བྱས་བྱས་པ། ཨ་ནི་དམིགས་བསལ་ནམ་རྒྱུན་ཡིན་ན་ཁེ་ན་ཌ་ནས་ཨ་ནི་ཤ་དེ་ཚོ་དབོར་སླེབས་ཀྱི་ཡོད་ཟེར་བ། རྒྱ་ནག་ནང་ལོགས་ཁེ་ན་ཌ་གི་ཤ་དེ་ཚོ་ལ་ཧང་སང་དགའ་པོ་བྱེད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་རྒྱ་ནག་གིས་ཨ་ནི་ཁེ་ན་ཌ་གི་ཤ་དེ་ཚོ་དབོར་མ་བཅུག་ཡ་བྱས་པ། འོ་འདི་མཚམས་བཞག་བྱས། དེ་ནས་ཨ་ནི་ཁེ་ན་ཌ་གིས་ཡིན་ན་རྒྱ་ནག་ལ་ག་རེ་བཤད་འདུག་ལབ་ཡིན་ན་ཟུར་ཟ་ཟེར་བ། འགྲོ་བ་མིའི་ཐོབ་ཐང་ལ་སྡུག་རུས་བཏང་གི་འདུག་ཟེར་བ། ཨ་ནི་བདེ་འཇགས་སྒང་ལ་ཨ་ནི་བརྟན་པོ་མེད་སྐྱོ་རྒྱལ་ཁབ་རེད་ཤག་དམིགས་བསལ་གྱི་ཤིན་ཅང་བྱས། ཧོང་ཀོང་བྱས། ཐའེ་ཝན་བྱས། འོ་དེ་ཚོའི་སྒང་ལ་ཨ་ནི་ཁེ་ན་ཌ་གིས་སྐད་ཆ་མང་པོ་ཅིག་བཤད་ཡོད་རེད་ཟེར། གནད་དོན་དེ་ཚོའི་སྒང་འོ་དེ་འདྲའི་རྐྱེན་བྱས་ན་འདས་པའི་ལོ་10འི་ནང་ལ་ཁེ་ན་ཌ་དང་རྒྱ་ནག་བར་ལ་ད་དཔལ་འབྱོར་ཐོག་ནས་ནས་འདྲ་ཆབ་སྲིད་ཐོག་ནས་ནས་འདྲ་འབྲེལ་ལམ་ཧང་སང་གི་ཞེད་སྣང་ཚ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཡིན་ནའི་ལས་ད་ད་ལྟའི་གི་སྲིད་བློན་ཞིག་འདུག་ག་མཱག་ཁར་ནི་ཁོང་ཡིན་ན་ད་རྒྱ་ནག་ལ་ཐད་ཀྱི་ནི་གྲ་སྒྲིག་བཟོ་མ་རེད་པས། འོ་འདི་ཐག་བཅད་ཚར་བ་རེད་ཟེར་བ། ཐག་བཅད་བྱས་ཡིན་ན་ད་ཁེ་ན་ཌ་གི་དཔོན་པོ་མཐོ་ཤོས་གཅིག་ལོ་10འི་ནང་ལོགས་རེད་པ། 10འི་རྗེས་ལ་ཨ་ནི་རྒྱ་ནག་ལ་ཐེངས་དང་པོ་ཐད་དགོས་རེད་ཟེར། ད་ཐེངས་དང་པོ་ཐད་བྱས་ཡིན་ན་ཁོང་ཚོའི་གི་དམིགས་ཡུལ་འདི་དཔལ་འབྱོར་དང་ཚོང་སྒང་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་པ། དེ་ནང་བཞིན་གྱི་ཨ་ནི་ཁོ་གཉིས་གཉིས་བར་གྱི་ཆབ་སྲིད་ཀྱི་འབྲེལ་ལམ་དེ་ཡག་པོ་ཅིག་བཟོ་ཡ་བྱས། ཁེ་ན་ཌ་གི་དཔོན་པོ་མཐོ་ཤོས་མཱག་ཁར་ནི་ཁོང་ཨ་ནི་ཞི་ཅིན་ཕིང་ཐུག་བྱས་རེད་པ། ཨ་ནི་ད་ཁོ་གཉིས་གཉིས་རྒྱལ་ཁབ་དེ་གཉིས་བར་གྱི་ཆབ་སྲིད་ཀྱི་རྙོག་དྲ་མེད་པ་བྱས་འཆམ་པོ་བྱེད་བསྡད་ཀྱི་ཡིན་ཟེར་བྱས་བཀའ་མོལ་གནང་རེད་ཤག་ཟེར་བ། ད་ཁ་སང་མཱག་ཁར་ནི་ཁོང་ཡིན་ན་ཨ་ནི་ 2025ལྷོ་ཀོ་རི་ཡ་གི་APEC་ལབ་ཀྱི་ཚོགས་འདུ་ཚོགས་སོང་བ་འདུ་འཛོམས་ཤིག་འོང་དེ་སྐབས་སུ་ཐུག་འཕྲད་བྱུང་རེད་ཟེར། འོང་འདུག་བྱས་ཡིན་ན་ད་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་གི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་གོ། ག་ལེ་བཞུགས་གོ།